Welcome back to Deep Platform. Please subscribe. རྨོངས་དད་ཟླ་བ་ལ་ཉ་ཚེ་ཐར་གཏོང་ཡས་དེ་ད་ཡག་པོ་མི་འདུག་ཟེར་ན་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ཡང་ཁ་ཤས་ཅིག་གིས་དེ་ཡག་པོ་ཞེ་པོ་འདུག་ཟེར་བཤད་ཀྱི་ཡོད་རེད། ཡང་ཁ་ཤས་ཅིག་གིས་ཡག་པོ་མི་འདུག་ཟེར་ཡས་ཀྱི་རྒྱུ་མཚན་ག་རེ་ཟེར་ན། རྨོངས་དད་ཟླ་བ་ལ་དེ་ནས་ཟླ་བ་དེ་ཚེས་སྐབས་ལ་ག་ཆུ་ནང་གི་ཉ་དེ་ཚོ་ཡར་ཁྱེར་ནས་བཙོང་གི་འདུག་ཟེར་ནས། དེ་ནས་མར་ཆུ་ནང་ལ་བཏབ་ནས་བཞག་སོང་ན་ཡང་དེ་ནས་ཡར་འཇུས་ཤོག་གི་འདུག་ཟེར་ནས་ཆོ་མི་འདུག་ཟེར་བཤད་ཀྱི་གཅིག་འདུག་དེ་ནས་རྒྱ་ནག་གི་ཉ་དེ་ཚོ་བོད་ལ་ཁྱེར་བྱས་བཙོང་བྱས། ཨ་ནི་དེའི་ཉ་དེ་ཚོ་བོད་ཆུ་ལ་བླུགས་སོང་ན་ཤི་འགྲོ་གི་འདུག་ཟེར་གྱི་འདུག་དེའི་དགེ་བ་དེ་ལ་ཆོ་མི་འདུག་ཟེར་ནས་བཤད་མཁན་འདུག་གང་ལྟར་ཡང་རྨོངས་དད་ཟླ་བ་གི་ནང་ལ་ཡིན་ན་ཡང་དེ་ནས་བོད་རིགས་ཀྱི་ད་ཚེ་ཐར་སྲོག་བླུ་ཚོགས་པ་མང་པོ་ཅིག་གིས་ཡང་། སྤྱིར་བཏང་ནས་ཚེ་ཐར་སྲོག་བླུ་དེ་མཁན་ག་རེ་བྱེད་མཁན་དེ་ཚོ་གིས་ཞལ་འདེབས་འདྲ་བོ་འདྲ་ཞིག་བསྡུས་སོང་ན། ཁྲི་300་ཙམ་འབྱོར་གྱི་འདུག་ཟེར་འདུག་བ། ས་ག་ཟླ་བ་ཟེར་དགོས་ན་ད་རྨོངས་དད་ཟླ་བ་ལ་ཚེ་ཐར་གཏོང་ཐེངས་གཅིག་ལ། དེ་གང་ལྟར་ཡང་དེ་འདྲའི་འདྲ་བྱས་ཡོང་དུས་ཁྲི་སྟོང་ཕྲག་མང་པོ་གི་ཉ་སྲོག་བླུ་བྱེད་ཀྱི་ཡོད་རེད། ད་དེ་ཡག་པོ་ཡིན་ན་རེད། སྡུག་པོ་ཡིན་ན་རེད། གང་ལྟར་ཡང་ལུགས་སྲོལ་ཅིག་ཆགས་ཚར་བ་རེད། ཡིན་ན་ཡང་འདིའི་ལུགས་སྲོལ་དེ་བཟོ་མཁན་དེ་སུས་བཟོས་པ་རེད་ཟེར་ཡོང་ན། མང་ཚོགས་རྨོངས་པ་དེ་ཚོས་ཀྱིས་བཟོས་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད་ད། བླ་མ་ཆེན་མོ་དེ་ཚོ་གིས་རྒྱ་ནག་ལ་ཕེབས་བྱས། ད་ཕལ་ཆེར་སྤྱི་ལོ་1000་དེ་ག་1000་མ་རེད་དེ། 2005-6་དེ་ཚོ་གི་གཡས་གཡོན་ལ་རྒྱ་ནག་ལ་ཕེབས་བྱས། དེ་ནས་བྱིའི་ཚེ་ཐར་གཏོང་གི་ཡིན་ཟེར་ནས། བྱིའི་ཚེ་ཐར་དང་ཉ་ཚེ་ཐར་གཏོང་གི་ཡིན་ཟེར་ནས། ད་ལས་འགུལ་མང་པོ་སྤེལ་ཡོད་རེད་བ། འདིའི་ལས་འགུལ་དེ་དང་པོ་རྒྱ་མོ་ཚོ་ལ་སྤེལ། དེའི་ལས་འགུལ་དེ་ག་ལེ་ག་ལེ་བྱས་ནས་བོད་ལ་དར་ཡོང་བ་ཅིག་རེད། ད་ད་ལྟ་ཡིན་ན་དེ་ཉ་ཚེ་ཐར་གཏོང་ཡས་དེ་བོད་ཀྱི་སྲོལ་རྒྱུན་གྱི་གོམས་གཤིས་ཤིག་ཆགས་ཚར་བ་རེད། འདི་ཡིན་དུས་ཡང་ད་དེ་ཡག་ན་རེད་སྡུག་ན་རེད། ག་ཡང་ཁོ་གོམས་གཤིས་ཤིག་རེད། ཐབས་ཤེས་ཡོད་མ་རེད། དཔལ་འབྱོར་འཕྲོ་བརླག་ཡིན་ན་རེད། ཉ་ཤི་གི་ཡོད་ན་རེད། ཚེ་ཐར་ཐོན་གི་མིན་ན་རེད། ག་རེ་ཡིན་ན་ཡང་ད་ལུགས་སྲོལ་ཅིག་ཆགས་ཚར་བ་རེད། འདི་སྲོལ་གཏོད་པ་པོ་དེ་མང་ཚོགས་ཕལ་བ་ཅིག་གིས་སྲོལ་གཏོད་བཞག་རྒྱུ་མ་རེད། འབད་ལྟར་རང་མི་མང་སྟོང་ཕྲག་མང་པོ་གི་དད་པ་བྱེད་ས་གི་བླ་མ་ཆེན་པོ་དེ་ཚོ་གིས་ཡང་མང་ཚོགས་ལ་དེ་འདྲའི་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་བྱས་ན་ཡག་པོ་ཡོད་ལེ་ཡོད་ར་མང་པོ་སློབ་གསོ་བརྒྱབ་བྱས། དེའི་གོམས་གཤིས་དེ་དང་དེའི་ལས་འགུལ་དེ་སྤེལ་ཡས་དེ་ད་ག་རེ་ཟེར་དགོས་རེད། དར་ཡོང་བ་ཞིག་རེད། དེ་ཡིན་དུས་ཡང་ཐབས་ཤེས་ཡོད་མ། དགེ་བཤེས་འཇམ་དཔལ་བློ་ཤེས་ཀྱིས་ཐེངས་མ་གཅིག་གསུང་གི་འདུག་བ། ག་རེ་ཟེར། རྒྱ་ནག་གི་ས་ཆ་ཅིག་ལ་འགྲོ་དུས། དེ་བྱིའུ་ན་བཞིན་འདུག་སོ། བྱིའུ་དེ་འདྲའི་འདྲ། རླུང་ཙིའི་སྦུག་ལ་བཏགས་ནས་བཞག་འདུག་དེ་ཚོ་ཁྱོད་ཚོ་བསད་ནས་ཟ་གི་ཡོད་པས་ཟེར་ཡོང་དུས་མེད་ཟེར། ཨ་ན་ནི་གང་བྱེད་ཡས་ཡོད་ཟེར་ན་ཚེ་ཐར་གཏོང་ཡིན་ཟེར། འོ་ད་དེ་འདྲའི་གི་ཆོ་མེད་པའི་ལས་ཀ་མང་པོ་འདུག་ཟེར། དགེ་བཤེས་དེ་འདྲའི་མང་པོ་གསུང་མྱོང་ཡོད་རེད། གང་ལྟར་ཡང་ད་དགེ་བཤེས་གསུང་ན་མ་གསུང་ན་ཚར་སོང་བ་རེད། ད་དེ་ཚོ་ལས་འགུལ་དེ་ཚོ་ཆེན་པོ་དེ་ཚོ་གིས་བཟོས་བཞག་རྒྱུ་ཅིག་རེད། ད་དེ་ཆེན་པོ་དེ་ཚོ་གིས་དེ་འདྲའི་གི་ལུགས་སྲོལ་ཡག་པོ་དེ་འདྲའི་སྤྱི་ཚོགས་སྒང་ལ་མར་དར་ཁྱབ་འདྲ་བོ་བཏང་ཡོང་དུས། ད་སྤྱི་ཚོགས་ལ་དེ་དར་ཁྱབ་འདྲ་བོ་ཕྱིན་བསྡད་ཡོད་རེད་བ། ད་དེ་ཡིན་དུས་རྒྱ་ནག་གི་ཉ་འོ་རེད། བོད་རུ་ཚེ་ཐར་བཏང་ན་ཤི་གི་ཡོད་ན་ཡང་སྡུག་གྱོང་རེད། ཐབས་ཤེས་ཅི་ཞིག་ཡོད་མ། ད་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་འཇུག་པའམ་ཡང་ན་དྷོ་ཏི། ད་དྷོ་ཏི་ཟེར་གི་འདུག་བ། རྗེས་འཇུག་པ་དེ་ཕལ་ཆེར་རྒྱ་སྐད་བརྒྱབ་ན་དྷོ་ཏི་ཟེར་གི་ཡོད་ས་རེད་ཤག་ད་དེ་ཚོ་གི་ལས་སྟངས་བྱེད་སྟངས་དེ་ད་དངོས་གནས་ཀྱི་ཤོག་ཁག་པོ་འདྲ་བོ་ཅིག་ཞིག་རེད་ཤག་སངས་རྒྱས་ཤཱཀྱ་ཐུབ་པ་གིས་མང་ཚོགས་ཀྱི་ས་ལ་སོང་བྱས། འབྲོག་པ་དེ་ཚོ་གི་ས་ལ་སོང་བྱས་ཤ་ཟས་མ་ཡོང་། སྲོག་བཅད་མ་ཡོང་། ཚེ་ཐར་གཏོང་དགོས་ཡོད་ཟེར་ནས་ཨུ་ཚུགས་རྒྱག་གི་མི་འདུག་ག་དེ་ནས་ཞིང་པ་ཚོ་གི་ས་ཆར་སོང་བྱས་ཞིང་ཁ་བཏབ་རྒྱུ་ཡོད་མ་རེད། ཞིང་ཁ་བཏབ་སོང་ན་འདི་ནས་འབུ་མང་པོ་བསད་ཀྱི་རེད་ཟེར་ནས་འདི་འདྲས་སུ་ཐེ་གཏོགས་བྱེད་ཀྱི་མི་འདུག་ག་འདི་ནས་ཤ་ཟས་མ་ཡོང་། སྲོག་བཅད་མ་ཡོང་། ཐ་མག་འཐེན་མ་ཡོང་། ཆང་བཏུང་མ་ཡོང་ཟེར་ནས་འདི་འདྲས་ཀྱི་ཅིག་སྤྱི་ཚོགས་སྒང་ལ་འདི་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད་གོ། ཐེ་གཏོགས་འདྲ་བོ་བྱེད་ཀྱི་མི་འདུག་ག་སངས་རྒྱས་ཤཱཀྱ་ཐུབ་པ་གིས། སངས་རྒྱས་ཤཱཀྱ་ཐུབ་པ་གིས་རབ་བྱུང་པ་ཟེར་བ་ད་དེའི་རྗེས་འཇུག་པ་དྷོ་ཏི་དེ་ཚོ་ལ་ད། དགེ་སློང་ཡིན་ན་དགེ་སློང་གི་འདུལ་ཁྲིམས་200་ལྷག་ཙམ་ཞིག་བཞག་ཡོད་རེད། དགེ་ཚུལ་ཡིན་ན་འདི་ནས་30་ལྷག་ཙམ་ཞིག་ཡོད་རེད། གང་ལྟར་ཡང་ཁོ་རང་གི་རྗེས་འཇུག་པ་དེ་ཚོ་ལ་ད་ནི་དྷོ་ཏི་དེ་ཚོ་ལ་ད་ཁྲིམས་ད་མ་སོང་ན་སྒྲིག་ལམ་མང་པོ་ཅིག་བཞག་ཡོད་རེད་བ། འོ་ཡ། དེ་ནས་ད་མང་པོ་ཅིག་བཞག་ཡོད་རེད། ད་ཡིན་ན་ཡང་གོ་འགྲོ་རྒྱུ་ཞིག་ག་རེ་འདུག་ཟེར་ཡོང་ན། རྗེས་འཇུག་པ་དེ་ཚོ་གིས་དེ་རིང་ཁ་སང་སངས་རྒྱས་ཤཱཀྱ་ཐུབ་པ་གིས་བྱེད་མ་མྱོང་པ་ཞིག་ཁོ་ཚོས་བྱེད་བསྡད་ཀྱི་འདུག་སངས་རྒྱས་ཤཱཀྱ་ཐུབ་པ་གིས་ཁོ་རང་ཚོ་ལ་ཁྲིམས་བཞག་པ་དེ་ཚོ་ཁོ་རང་ཁོ་ཚོ་གིས་སྲུང་གི་མི་འདུག་ག་དགེ་སློང་དེ་ཚོ་གིས་དགེ་སློང་གི་སྡོམ་ཁྲིམས་ག་རེ་200་དེ་སྲུང་མཁན་ཅི་ཡང་མི་འདུག་ག་དེ་ནི་དགེ་ཚུལ་དེ་ཚོ་གིས་བླང་འདས་སོ་དྲུག་ཟེར་ཡ་འདྲ་བོ་དེ་ཚོ་རྩིས་རྒྱག་མཁན་ཁོ་རང་མི་འདུག་ག་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་གིས་རབ་བྱུང་དེ་ཚོ་གསེར་དང་ལ་སོགས་པ་རིན་ཐང་ཆེ་བའི་ཅ་ལག་དེ་ཚོ་བདག་པོ་བརྒྱབ་མ་ཡོང་། དེ་མ་ཚད་པ་གི། འོ་ཡ། དེ་ནི་དེ་འདྲས་བྱས་མ་ཡོང་ཟེར་གི་རེད། དཔལ་འབྱོར་རྩོལ་སྒྲུབ་བྱས་མ་ཡོང་ཟེར་གི་ཡོད་རེད་བ། ད་ཡིན་ན་ཡང་རྗེས་འཇུག་པ་དེ་ཚོ་གིས་དཔལ་འབྱོར་རྩོལ་སྒྲུབ་བྱས་བྱས་དགོན་པ་དེ་ཚོ་མང་ཆེ་ཁྲི་དུང་ཕྱུར་གྱི་བདག་པོ་རྐྱང་རྐྱང་རེད་བ། འདི་ནི་གསེར་བདག་པོ་བརྒྱབ་མ་ཡོང་ཟེར་གི་ཡོད་རེད་དེ། དེ་ནི་བཞུགས་ཁྲི་ཁོ་རང་གསེར་གྱིས་བཞེངས་ཡོད་རེད་བ། གསེར་ཁྲི། སངས་རྒྱས་ཤཱཀྱ་ཐུབ་པ་གིས་རྗེས་འཇུག་པ་དེ་ཚོ་ལ་ཁྱོད་ཚོ་གསེར་ཁྲི་སྒང་ལ་བསྡད་ཤོག་ཟེར་མྱོང་ཡོད་མ་རེད་ད། ཐ་ན་གསེར་དང་དངུལ་ལ་སོགས་པ་གི་དེ་འདྲའི་གི་ནོར་བུའི་རིགས་ཆས་དེ་ཚོ་བདག་པོ་བརྒྱབ་མ་ཡོང་། དེ་ཚོ་དང་ ཕར་ཁ་ཐག་རིང་ཙམ་བྱེད། རྒྱུ་མཚན་ག་རེ་རེད་ཟེར་ན་འདི་འདྲས་བྱུང་སོང་ན་ཞེན་ཆགས་སྐྱེ་གི་རེད་གསུངས་པ་རེད་བ། བཅོམ་ལྡན་འདས་ལ་སྔོན་མ་དེ་ག་རེ་བྲམ་ཟེའི་བུ་མོ་གཅིག་གིས་གསེར་གྱི་ག་རེ་རེད་གོ་སྣོད་ཞིག་དེ་འདྲས་ཟེར་དགོས་རེད་མ། འོ་མ་བླུགས་ས་ཞིག་སྤྲད་ཡོང་དུས། ད་འོ་མ་དེ་བཏུང་ཚར་ནས་གསེར་གྱི་སྣོད་དེ་ག་རེ་སྣོད་དེ་བདག་པོ་རྒྱག་གི་མེད་ཟེར་ནས། བདག་པོ་རྒྱག་གི་མེད་ནི་དེ་འདྲས་བདག་པོ་བརྒྱབ་སོང་ན་འདོད་ནི་ལ་བརྟེན་ནས་ཞེན་ཆགས་སྐྱེ་གི་རེད་ཟེར་ནས། འདིའི་གསེར་གྱི་སྣོད་དེ་བདག་པོ་མ་བརྒྱབ་པ་རེད་བ། ད་རྗེས་འཇུག་པ་དེ་ཚོ་གིས་ལྷ་ཁང་གི་མགོ་ལ་ཡིན་ན་ཡང་དེ་ནི་གསེར་གྱི་རྒྱན་འབེབས། སྐུ་ཡིན་ན་གསེར་སྐུ་བཞེངས་ཡས། གདན་ས་ཡིན་ན་ཡང་དེ་ནི་གསེར་ཁྲི་རྒྱག་ཡས། དེ་ནི་རླངས་འཁོར་ཡིན་ན་ཡང་དེ་ནི་ལེག་ཁ་སི་གཏོང་ཡས། འོ་དེ་འདྲའི་འདྲ་བྱས་བསྡད་ཡོད་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་གིས་དངོས་གནས་ཀྱི་རྗེས་འཇུག་པ་དེ་ཚོ་ལ་ད་རྗེས་འཇུག་པ་སོགས་ལ་ཐུགས་ཐིག་དེ་ཚོ་ལ་བཀའ་ཕབ་བཞག་པ་དེ་ཚོ་ཐུགས་ཐིག་དེ་ཚོ་གི་རྩ་བ་ཉིད་ནས་འགྲུབ་ཡོད་མ་རེད་ད། ད་ཐུགས་ཐིག་དེ་ཚོ་གི་ཁོ་རང་ཚོ་གི་འགྲུབ་མ་ཐུབ་པའི་གི་བཀའ་དེ་མང་ཚོགས་ལ་ཕབ་བྱས། ཨ་ནི་མང་ཚོགས་དེ་ཚོ་ལ་ས་ག་ཟླ་བ་ལ་སྨྱུང་གནས་ན་བྱེད་དགོས་རེད། ཨ་ནི་བཟའ་ཚང་ཡིན་ན་ཁ་ཁ་ལ་ཉལ་དགོས་རེད། ཨ་ནི་ཅིག་ས་ག་ཟླ་བ་རིང་ལ་སྨྱུང་གནས་བྱས་ས་ཡོང་དུས་ལུས་འབྲེལ་ད་ཅིག་བྱེད་ཡས་ཡོད་མ་རེད། འོ་ད་དངོས་གནས་ཀྱི་ཁོ་རང་ཚོ་ལ་བཀའ་བཞག་ལ་དེ་ཚོ་ཁོ་རང་ཚོ་གི་འགྲུབ་མ་ཐུབ་པ་དེ་ཚོ་མང་ཚོགས་རྐྱང་རྐྱང་ལ་སྐད་ཆ་བསྡད་ཤག་དྲང་པོ་བཤད་ན་བཅོམ་ལྡན་འདས་ཀྱིས་མང་ཚོགས་ལ་བཟའ་ཚང་ཞིག་ན་ཁ་ཁ་ཉལ་དགོས་ཀྱི་རེད། སྨྱུང་གནས་རིང་ལ་དེ་ག་རེ་དགོས་ཆ་ལ་ཉལ་ཆོག་མ་ཡོང་ཟེར་མྱོང་ཡོད་མ་རེད། ད་རྗེས་འཇུག་པ་དེ་ཚོ་གི་ཅིག་བཟའ་ཚང་ཡིན་ན་ཡང་ཅིག་སྡོམ་པ་འདྲ་བོ་མང་པོ་ཞིག་ཞུ་རུ་འཇུག་གི་འདུག་ཨ། བཟའ་ཚང་དེ་ཚོ་ཡིན་ན་གཅིག་ན་གཅིག་གི་གཅིག་དགེ་བསྙེན་ཟེར་འདྲ་བོ་འདྲ་དང་གཅིག་ཟླ་བ་བཞི་པ་དེའི་རིང་དེ་ཚོ་ད་ཟླ་བ་བཞི་པ་ཟེར་དགོས་རེད་བ། རྨོངས་དད་ཟླ་བ་གི་རིང་ལ་གཅིག་སྨྱུང་གནས་ན་གཅིག་ད་ག་རེ་རེ་གཅིག་འདི་ལྟར་སྡོམ་པ་འདྲ་ཞིག་མང་པོ་འདྲ་ཞིག་སྤྲད་བྱས། འོ་དེ་ནས་ཅིག་མང་ཚོགས་དེ་ཚོ་ཡང་སྙིང་རྗེ་ཅིག་གྲྭ་པ་དེ་ཚོ་ནང་བཞིན་བྱས་ནས་ཡང་དེ་འདྲའི་རིང་ས་རེད་འདུག་བ། ཁ་ཁ་ཉལ་ཡས། འོ་དེ་འདྲའི་འདྲ་བྱས་བྱས་ད་དཔེ་དེ་ཁོ་རང་ཚོ་གི་སངས་རྒྱས་ཤཱཀྱ་ཐུབ་པ་གི་ཁོ་རང་ཚོ་ལ་བཤད་བཞག་པ་གི་ཁྲིམས་དེ་ཚོ་ཁོ་རང་ཚོ་གི་སྲུང་མ་ཐུབ་པ། ཡིན་ན་ཡང་ཤཱཀྱ་ཐུབ་པ་གི་བྱེད་མ་མྱོང་པ་ཅིག་གི་མང་ཚོགས་ཀྱི་རྩ་ལ་ཡོང་བྱས་ཐེ་གཏོགས་བྱས་སྒྲིག་ཁྲིམས་བཞག་ཨ་ཡ་གཅིག་གཅིག་བྱེད་རྒྱུ་ཡོད་མ་རེད། གཉིས་གཉིས་བྱེད་རྒྱུ་ཡོད་མ་རེད། གསུམ་གསུམ་བྱེད་རྒྱུ་ཡོད་མ་རེད། རྨོངས་དད་ཟླ་བ་ལ་གཅིག་ཟས་ན་འགྲིག་གི་མ་རེད། གཉིས་བཏུང་ན་འགྲིག་གི་མ་རེད། འོ་ཡ་གཅིག་གཅིག་གཅིག་བྱས་ན་འོ་ད་ག་རེ་ཟེར་དགོས་རེད། ཡང་སྡིག་པ་ཡོད་རེད། གཉིས་བྱས་ན་སྡིག་པ་ཡོད་རེད་ཟེར་ན་འོ་དེ་འདྲས་རྐྱང་རྐྱང་བྱས་བྱས། ད་སྤྱི་ཚོགས་དེ་ལ་ཕར་ལག་པ་འདྲ་བོ་འཆང་བྱས་ཕུར་བུ་འདྲ་བཏང་བསྡད་ཡོད་རེད། ཡིན་ན་ཡང་ད་སངས་རྒྱས་ཤཱཀྱ་ཐུབ་པ་ཟེར་བ་དེ་གི་སྤྱི་ཚོགས་ལ་ཐེ་གཏོགས་བྱེད་མྱོང་ཡོད་མ་རེད། ཁོ་རང་ཡར་རི་ཁྲོད་འགྲིམ་འགྲོ་ག་ཤོར་བ། རྒྱལ་སྲིད་སྤངས་བྱས། ཡིན་ན་འདི་རྗེས་འཇུག་པ་དེ་ཚོ་གི་མར་སྤྱི་ཚོགས་ལ་ཡོང་བྱས་ཡང་། ཕར་འཐེན་ཚུར་འཐེན་ཕུ་དཀྲུག་མདའ་དཀྲུག་འདྲ་བོ་འདི་འདྲ་འདྲ་བྱས་དེ་འདྲ་ཞིག་རེད་ཤག་ད་དངོས་གནས་ཀྱི་སྟོན་པ་དང་སྟོན་པའི་གི་རྗེས་འཇུག་པ་གཉིས་ཀྱི་ལས་སྟངས་ད་དངོས་གནས་ཀྱི་ཁ་ཁ་འདྲ་བོ་ཅིག་རེད་ཤག་རྨོངས་དད་ཟླ་བ་ཟེར་དེ་སྤྱིར་བཏང་ནས་དར་ནས་འདྲ་བོ་ཞིག་ན་ལོ་10་ཙམ་ཞིག་མ་གཏོགས་ཕལ་ཆེར་འགྲོ་གི་ཡོད་མ་རེད། སྔོན་མ་ཡིན་ན་རྨོངས་དད་ཟླ་བ་ཟེར་དེ་འདྲ་ཅིག་ཡོད་ཡང་ཡོད་ཀྱི་ཡོད་མ་རེད། ས་ག་ཟླ་བ་ཟེར་ཡོད་རེད་བ། ད་དེང་སང་འདྲ་བོ་ཞིག་ན་དེའི་དར་ཁྱབ་འདྲ་བོ་ཅིག་འཕེལ་རྒྱས་ཆེ་རུ་ཕྱིན། དར་ཁྱབ་ཆེ་རུ་སོང་འདུག་ཁོ་རྨོངས་དད་ཟླ་བ་ཕྱིན་པ་རེད་བ། ས་ག་ཟླ་བ་ཟེར་ཁོ་དཔེ་དེ་རྨོངས་དད་ཟླ་བ་ལ་ལོག་པ་རེད་བ། ཨ་ནི་རྨོངས་དད་ཟླ་བ་དེའི་ནང་ལ་གཙོ་བོ་དེ་བཀག་ཡས་དེ་ག་རེ་བཀག་པ་རེད་ཟེར་ན་མང་ཚོགས་ཀྱི་ཁ་ལ་ཤ་བཀག་ཡས་རེད། མང་ཚོགས་ཀྱི་ཁ་ལ་ཤ་བཀག་ཡས། ཤ་ཟེར་ཡས་དེ་སྡིག་པ་ཆེན་པོ་ཡིན་པ། ཤ་ཟེར་མཁན་དེ་ཟས་སོང་ན་ནད་ན་ཚ་མང་པོ་ཡོང་གི་ཡོད་པ། ཨ་ནི་འཕྲོད་བསྟེན་གྱི་ཐོག་ནས་བཤད་ན་ཡང་འོ་ཤ་ཟེར་ཡས་དེ་ཟ་ཉན་གྱི་མི་འདུག་ཟེར་ནས་སློབ་གསོ་མང་པོ་རྒྱག་གི་རེད། ཨ་ནི་ཤ་ཟེར་མཁན་དེ་ཆོས་ལུགས་ཀྱི་ཐོག་ནས་ཟས་སོང་ན་ཡང་ད་དཔེ་ལྟར་སྡིག་པ་ཆེན་པོ་ཡིན་པ། འོ་དེ་འདྲ་ཞིག་རེད་བཤད་ཀྱི་རེད། འདི་ཡིན་དུས་ཡང་རྨོངས་དད་ཀྱི་ནང་ནས་རྨོངས་དད་ཀྱི་ཟླ་བ་ནང་ལ་ད་ནི་བོད་ཀྱི་མཁས་དབང་དེ་ཚོ་གི་གཙོ་བོ་བཀག་ཡས་དེ་ག་རེ་རེད་ཟེར་ན་མང་ཚོགས་ཀྱི་ཁ་ནང་ལ་ཟ་བསྡད་མཁན་ཤ་དེ་བཀག་ཡས་གཙོ་བོ་དེ་ཡིན་གྱི་ཡོད་རེད། ལས་འགུལ་གཙོ་བོ་དེ། འོ་དེ་འདྲའི་འདྲ་བོ་ཅིག་རེད། རྨོངས་དད་ཟླ་བ་གི་ད་ལས་འགུལ་གཙོ་བོ་དེ་ཡིན་ན་ད་ཤ་འགོག་ཟླ་བ་འདྲ་བོ་ཅིག་དང་ཤ་བཀག་ཡས་འདྲ་བོ་ཅིག་རེད། དེ་ཡིན་དུས་ཡང་ངས་བལྟས་ན་བོད་ཀྱི་མཁས་པ་དེ་ཚོ་གིས་ཤ་ཟེར་མཁན་དེ་ཟས་སོང་ན་གཟུགས་པོའི་བདེ་ཐང་ལ་གནོད་པ་ཆེན་པོ་ཡོད་པ། ཨོ་ཡ། དེ་ནས་ཅིག་འཕྲོད་བསྟེན་གྱི་ཐོག་ནས་བཤད་ན་ཡང་ཤ་ཟས་སོང་ན་ནད་ན་ཚ་མང་པོ་ཡོང་གི་ཡོད་པ། ཆོས་ལུགས་ཀྱི་ཐོག་ནས་བཤད་ན་ཡང་ཤ་ཟས་སོང་ན་སྡིག་པ་ཆེན་པོ་ཡོད་པ། འཕྲོད་བསྟེན་གྱི་ཐོག་ནས་བཤད་ན་ཤ་ཟས་སོང་ན་གཟུགས་པོའི་བདེ་ཐང་ལ་གནོད་པས་མ་ཚད་པ་གི་ཚེ་ཐུང་རུ་འགྲོ་གི་ཡོད་པ། ད་འདི་འདྲའི་གི་མང་པོ་བཤད་སྲོལ་འདྲ་བོ་ཅིག་འདུག་འདི་ཡིན་དུས་ཡང་ད་གལ་སྲིད་ཤ་ཟས་དེ་གཟུགས་པོའི་བདེ་ཐང་ལ་གནོད་མཁན་ཞིག་དང་འདི་འདྲའི་གི་སྡུག་པོ་ཞིག་ཡིན་ན། ད་དྲང་པོ་བཤད་ན། འབྲོག་པ་ཚོ་གིས་མུ་མཐུད་ནས་འབྲོག་ལས་གཉེར་ནས་དོན་སྙིང་འདྲ་བོ་ཅིག་ཡོད་མེད་དེ་ཡང་ཤོད་ཁག་པོ་འདྲ་ཅིག་རེད་ཤག་གལ་སྲིད་ཤ་ཟས་ཡས་དེ་དངོས་གནས་མིའི་གཟུགས་པོའི་བདེ་ཐང་ལ་གནོད་མཁན། མིའི་ཚེ་ཐུང་དུ་གཏོང་མཁན། དངོས་གནས་ཀྱི་དེ་འདྲའི་གི་ཅིག་ཆོས་ལུགས་ཀྱི་ཐོག་ནས་བཤད་ན་ཡང་དངོས་གནས་སྡིག་པ་ཆེ་ཤོས་ཡིན་མཁན་ཅིག་དང་བདེ་ཐང་གི་ཐོག་ནས་བཤད་ན་མིའི་གཟུགས་པོ་ལ་གནོད་ཤོས་ཡིན་མཁན་གྱི་ཅ་ལག་ཅིག་ཡིན་ན། ངས་བལྟས་ན་ཤ་བཀག་པ་ལས་འབྲོག་པ་བཀག་ན་དགའ་ས་རེད་བསམ་གྱི་འདུག་འབྲོག་པ་དེ་ཚོ་གི་འབྲོག་ལས་ལ་སོགས་པ་བྱེད་ཡས་དེ་ཚོ་བཀག་ནས་བཞག་ན། འབྲོག་པ་མར་གྲོང་ཁྱེར་གྱི་ནང་ལ་སྤོ་ཡས་ཀྱི་སློབ་གསོ་འདྲ་བརྒྱབ་ནས་བཞག་སོང་ན། འདི་ནི་སྤྱིར་བཏང་ནས་ ཤ་དེ་ད་ཁོག་ཁོག་ཁོག་འདྲ་ཞིག་བྱེད་ས་རེད་བསམ་ས་འདྲ་བོ་ཞིག་འདུག་ད་སྤྱིར་བཏང་འཛམ་བུ་གླིང་དཀར་གསལ་ཟེར་ཅིག་ལ་ཕྱོགས་ལ་འགྲོ་དགོས་ཟེར་ཡོད་རེད་བ། དེ་ཡིན་དུས་དཀར་གསལ་ལ་འགྲོ་དགོས་ཡོད་ན། ད་དྲང་པོ་བཤད་ན་འབྲོག་པ་ཚོ་འབྲོག་ར་གི་ནང་རུ། དེ་ནས་དབྱར་ཆར་བ་དཀྱིལ་ལ་དགུན་ལྷགས་པ་གི་དཀྱིལ་ལ་ད་རླུང་བུ་དཀྱིལ་ལ། སྡུག་དཀའ་ངལ་མང་པོ་ཞིག་བརྒྱབ་བྱས་བསྡད་མ་བསྡད་ཟེར་དོན་དག་ཟེར་མེད་པའི་བཟོ་ཞིག་འདུག་དེ་ཡིན་དུས་ཡང་། ང་ཚོ་དང་དཀའ་ངལ་ལ་བརྟེན་ནས་ཁ་ཅིག་གསོས་ན་དགའ་མེད་དམ་བསམ་བསམ་འདྲ་བོ། འདི་འདྲའི་གི་ལྟ་ཚུལ་དང་འདི་འདྲའི་གི་བསམ་ཚུལ་འདི་འདྲའི་གི་བསམ་བློ་ཡང་མང་པོ་ཡོང་གི་འདུག་དེ་ནས་བོད་ཀྱི་མཁས་དབང་དེ་ཚོ་གི་ཡང་ས་ག་ཟླ་བ་གི་ནང་ལ་སོགས་པ་ར་ནམ་རྒྱུན་ནས་ཅིག་ཤ་ཟེར་ཡས་དེ་བཙོག་པ་ཡིན་ནི་ཡིན་རབས་མང་པོ་བཤད་བསྡད་ཀྱི་འདུག་ད་དངོས་འབྲེལ་དྲང་འབྲེལ་གི་བཙོག་པ་ཅིག་ཡིན་ན། ད་དེ་འབྱུང་ས་འབྱུང་ཁུངས་དེ་ག་ནས་རེད་འདུག་དེ་ནས་མེད་པ་བཟོ་དགོས་རྒྱུ་དེ་གལ་ཆེན་ཞིག་རེད་བསམ་བསམ་འདྲ་བོ་ཞིག་འདུག་དེ་ང་རང་གི་ལྟ་ཚུལ་ཡིན། འདི་དགག་པ་མེད། འོ་དེ་ཡིན། བཀྲ་ཤིས་བདེ་ལེགས། ས་ག་ཟླ་བ་འདྲ་བོ་ཅིག་ལ་ཆ་མཚོན་ན་ནི་རྨོངས་དད་ཅན་ཞིག་གི་ངོ་ཐོག་ནས་བཤད་ན་དུས་ཆེན་ཁྱད་པར་བ་ཞིག་ཡིན་གྱི་ཡོད་རེད། འདི་མ་ཚད་པ་གི་ས་ག་ཟླ་བ་ཟེར་ཡས་དེ་རྨོངས་དད་ཅན་ཚོ་གི་རྨོངས་དད་ཤུགས་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཡོད་ཀྱི་དུས་ཆེན་ཞིག་ཆགས་བསྡད་ཡོད་རེད་ད། འདི་ཡིན་དུས་ཡང་ངས་ས་ག་ཟླ་བ་ལ་ག་རེ་ཟེར་ན་རྨོངས་དད་དྲག་པོ་ཅིག་ཡོད་ཀྱི་ཟླ་བ་རྨོངས་དད་ཟླ་བ་ཟེར་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་ས་ག་ཟླ་བ་ལ་འབུམ་འགྱུར་ཟླ་བ་ཟེར་མཁན་སྐད་ཆ་ཞིག་བཤད་ཀྱི་ཡོད་རེད། འབུམ་འགྱུར་ཟེར་ན་ནམ་རྒྱུན་མ་ཎི་གཅིག་བཏོན་པ་དང་ས་ག་ཟླ་བ་ནམ་རྒྱུན་ག་རེ་རེད་གོ་མ་ཎི་འབུམ་གཅིག་བཏོན་པ་དང་ས་ག་ཟླ་བ་ལ་མ་ཎི་གཅིག་བཏོན་པ་གཉིས་ཕན་ཡོན་གཅིག་པ་ཡིན་ཟེར་གྱི་ཡོད་རེད། འདི་རྨོངས་དད་ཀྱི་སྐད་ཆ་རེད། འདི་རྨོངས་དད་ཀྱི་སྐད་ཆ། ཨ་ན་ནམ་རྒྱུན་མ་ཎི་བཏོན་སོང་ན་ཕན་ཡོན་ཆུང་བ་དང་ས་ག་ཟླ་བ་ལ་མ་ཎི་བཏོན་སོང་ན་ཕན་ཡོན་ཆེ་བ་ཡོད་པ་གི་སྒྲུབ་བྱེད་ག་རེ་ཡོད་རེད། འདི་འདྲའི་ཞིག་ཡོད་པ་སུས་ཞིབ་འཇུག་ཐུབ་རེད་ཟེར་ཡོང་ན་ཤེས་ས་ཡོད་མ་རེད། སྤྱི་ཚོགས་སྒང་ལ་ད་ག་སེ་མང་ཚོགས་རྨོངས་དད་དེ་ཚོ་ལ་མགོ་སྐོར་བཏང་ཡག་ཆེད་དུ། ཨོ་ས་ག་ཟླ་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་དུས་ཆེན་དང་ཅིག་སྐུ་བལྟམས་པའི་དུས་ཆེན་དང་ཞེ་པོ་ཅིག་རེད། དེའི་ཐད་དུ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་བཏོན་སོང་ན་ད་ཁྱོད་རང་མ་ཎི་འབུམ་གཅིག་བཏོན་ལས་ཕན་ཡོན་ཡོད་རེད་ཟེར་ནས་སློབ་གསོ་རྒྱབ་ཅིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡང་ས་ག་ཟླ་བ་ལ་རྒྱག་ཡས་ཀྱི་སློབ་གསོ་དེ་ཡང་རྨོངས་དད་ཀྱི་སློབ་གསོ་རེད་ལ། ས་ག་ཟླ་བ་ལ་ཡང་མང་ཚོགས་ཀྱི་འགྲུབ་ཡས་དེ་ཡང་རྨོངས་དད་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་ཡང་ས་ག་ཟླ་བ་ཟེར་ཡས་དེ་ཤི་མཚམས་ཤོས་དེ་རྨོངས་དད་ཀྱི་ཟླ་བ་ཟེར་ཡས་དེ་རེད་འདུག་མིང་དེ་གཅིག་དེ་རེད། དེ་ནས་གཉིས་པ། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ལ་ལོ་རྒྱུས་ཟེར་ཞིག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རྐྱང་པ་མ་རེད། ཆོས་ལུགས་ཀྱི་ནང་གི་ཡང་ད་ཅིག་སྟོན་པ་ཟེར་ན་རེད། ཅིག་དེ་ཚོ་ཚང་མ་ལ་ལོ་རྒྱུས་ཟེར་ཞིག་ཡོད་མ་རེད། ཨ་ན་དེ་ཚོ་ལ་ཡོད་པ་གི་རྣམ་ཐར་ཟེར་ཡས་དེ་ག་རེ་རེད་ཟེར་ན་དེ་སྒྲུང་ཞིག་རེད། སྒྲུང་། རྣམ་ཐར་ཟེར་ཡས་དེ་ག་རེ་རེད་ཟེར་ཡོང་ན། དེ་ནི་ད་མི་གཅིག་གི་འཆར་སྣང་ར་བྱས་ནས་བྲིས་བཞག་རྒྱུ། དཔེ་ཆ་བཞག་ན། ཐང་སེང་བླ་མ་རྒྱ་གར་ལ་ཆོས་ཞུ། ཁ་ཐུག་བྱས་ན་ཐང་སེང་བླ་མ་རྒྱ་གར་ལ་ཁ་ཐུག་ཆོས་ཞུ་ལ་ཕྱིན་པ་རེད་བ། ཡིན་ན་ཡང་བར་ཐག་ནས་ས་ལ་འཛུལ་ཡས། གནམ་ལ་འཕུར་ཡས། ཨོ་ཡ་བདུད་མང་པོ་བཏུལ་ཡས། དེ་ཚོ་འདྲ་བོ་ཅིག་ན་ག་རེ་ཡིན་གྱི་ཡོད་རེད་ཟེར་ན་ཁོ་སྒྲུང་རེད་བ། ད་ག་སེ་བཟོས་བཞག་རྒྱུ་རེད་བ། འཁྲབ་བཞག་རྒྱུ་རེད་བ། འོ་དེ་ནང་བཞིན་བྱས་ནས་གང་ལྟར་ཡང་། རྣམ་ཐར་ཟེར་ཡས་དེ་ག་རེ་ཡིན་གྱི་ཡོད་རེད་ཟེར་ན། ད་ཁོ་རང་གི་ནོ་ཨོ་སངས་རྒྱས་ཟེར་ཡས་དེ་འདི་འདྲས་ཞིག་ཡོད་ས་རེད་གོ་བསམ་བྱས། དེ་ལ་བཏང་འབྲི་བའི་ཐོག་ནས་ད་སོ་སོ་གི་སློབ་མ་དེ་ཚོ་གི་ཨོ་ད་གཅིག་ཡོད་ལེ་ཡོད་རབས་དང་གཉིས་ཡོད་ལེ་ཡོད་རབས་མང་པོ་ཅིག་དེ་ནས་ད་ག་སེ་རྟོག་བཟོ་བྱས་བྱས་སྒྲུང་འདྲ་བོ་ཅིག་བཟོས་བྱས། ཨ་ནི་དེ་མར་མང་ཚོགས་ལ་ཨོ་འདི་སངས་རྒྱས་ཀྱི་རྣམ་ཐར་རེད། འདི་སངས་རྒྱས་ཀྱི་ལོ་རྒྱུས་རེད་ཟེར་མར་ཁྱབ་བསྒྲགས་བྱས་བཞག་རྒྱུ་ཅིག་རེད། དེ་རེད་མ་གཏོགས་ཀྱི་སངས་རྒྱས་ལ་དངོས་ཡོད་ཀྱི་ལོ་རྒྱུས་ཟེར་ཡས་ཅིག་ཡོད་མ་རེད། དེ་གཅིག་རེད། སངས་རྒྱས་ཀྱི་དངོས་ཡོད་ཀྱི་ལོ་རྒྱུས་ཟེར་ཡས་ཅིག་མེད་པ་ད་ཧ་ལས་ཡ་ཧང་སང་ཡས་ཅིག་ག་གེ་ཡིན་གྱི་ཡོད་མ་རེད། སངས་རྒྱས་ཀྱི་ད་ལྟ་བཤད་བཞག་ཡས་རྣམ་ཐར་ཟེར་ཡས་དེ་དགེ་ཕྲུག་དེ་ཚོ་གིས་རྩོམ་བཞག་རྒྱུ་རེད་བ། འདི་འདྲས་སུ་ཁོ་རང་ཚོ་གི་བསམ་ཚུལ་དྲན་ཚུལ་བྲིས་བཞག་རྒྱུ་ཅིག་རེད་བ། དེ་རེད་མ་གཏོགས་ཀྱི་སངས་རྒྱས་ཀྱི་ཅིག་ལོ་རྒྱུས་ཟེར་ཡས་ཅིག་ཡོད་མ་རེད། དེ་ཧ་ལས་ཡ་ཧང་སང་ཡས་ཅིག་ག་གེ་ཡིན་གྱི་ཡོད་མ་རེད། དེ་མ་ཚད་པ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་གི་བཀའ་འགྱུར་ཟེར་ཡས་དེ་ཡང་། སངས་རྒྱས་བཅོམ་ལྡན་འདས་ད་ང་རང་ཚོ་ཁ་སྐད་ནས་བཤད་ན་གྲོངས་པ་ཟེར་བ། གྲོངས་ནས་ལོ་300་སོང་བའི་རྗེས་སུ་གཞི་ནས་སངས་རྒྱས་ཀྱི་བཀའ་རེད་ཟེར་མཁན་ཞིག་ད་ཡི་གེ་ཞིག་མཐོང་རྒྱུ་ཡོད་རེད། དཔེ་ཆ་མང་པོ་ཞིག་ཐོན་ཡོང་བ་རེད། དེ་རེད་མ་གཏོགས་ཀྱི་སངས་རྒྱས་ཞལ་བཞུགས་པའི་སྐབས་ཐོག་ལ་སངས་རྒྱས་ཀྱི་བཀའ་ཡིན་ཟེར་གྱི་བཀའ་འགྱུར་གྱི་ཡི་གེ་ཡིག་ཐོག་ཅིག་ཡང་བཏོན་ཡོད་མ། ད་སངས་རྒྱས་གྲོངས་ཚར་བའི་ལོ་300་གི་རྗེས་སུ་ཨོ་ད་ནི་ཁྱེད་སངས་རྒྱས་ཀྱི་བཀའ་ཡིན་ཟེར་གྱི་དེ་ནི། སློབ་མ་དེ་ཚོ་གིས་ད་ངས་ནི་སངས་རྒྱས་བཀའ་ཡིན། ངས་ཟེར་རྒྱུ་ནི་སངས་རྒྱས་བཀའ་ཡིན། ཁྱོས་ཟེར་རྒྱུ་ནི་སངས་རྒྱས་བཀའ་ཡིན་ཟེར་ནས་ཚང་མ་གིས་ངས་ནི་སངས་རྒྱས་བཀའ་ཡིན། ཁྱོས་ནི་སངས་རྒྱས་བཀའ་ཡིན་ཟེར་ཚང་མས་བསམ་ཚད་དྲན་ཚད་འདྲ་བོ་ཅིག་བྲིས་བཞག་བྱས། ཨ་ནི་བཀའ་འགྱུར་ཟེར་ཡས་དེ་བྱུང་བ་རེད། འདི་ཡིན་དུས་ཡང་བཀའ་འགྱུར་ཟེར་ཡས་དེ་སངས་རྒྱས་གྲོངས་ནས་ལོ་ངོ་300་གི་རྗེས་སུ་བྱུང་བསྡད་ཀྱི་རེད། སངས་རྒྱས་ཞལ་བཞུགས་པའི་སྐབས་སུ་སངས་རྒྱས་གྲོངས་ཚར་ནས་ལོ་གཅིག་གཉིས་ཀྱི་རྗེས་སུ། བཀའ་འགྱུར་ཟེར་ཡས་ཅིག་ཡོད་མ་རེད། དེའི་སྐབས་སུ་ཡིན་ན་སློབ་མ་དེ་ཚོ་ཁོ་རང་ཚོ་མ་འཆམ་པ་ཞིག་ཁྱོད་འདི་སངས་རྒྱས་བཀའ་མ་རེད། ངས་ནི་སངས་རྒྱས་བཀའ་མ་རེད། ངས་ནི་བཤད་པ་ཡིན་སངས་རྒྱས་བཀའ་ཡིན། ཁྱོས་བཤད་པ་དེ་སངས་རྒྱས་བཀའ་ཡིན་ཟེར་དེ་འདྲའི་རྩོད་པ་རྒྱབ་ཅིག་བསྡད་པ་རེད་བ། འདི་ཡིན་དུས་ཡང་སངས་རྒྱས་ཀྱི་ལོ་རྒྱུས་མེད་པ་ལ་ཧང་སང་རྒྱུ་ཡོད་མ་རེད། དེ་མ་ཚད་པ་གི་སངས་རྒྱས་ཀྱི་བཀའ་ཡང་ཡོད་མ་རེད། འདི་ཡིན་དུས་ཡང་ད་ང་ཚོའི་གི་སེམས་ཁོང་ན་ཡོད་བསྡད་པ་གི་སངས་རྒྱས་བཅོམ་ལྡན་འདས་ཟེར་ཡས་དེ་དོན་དངོས་པོ་གི་ཐད་ནས་བཤད་ན་ཁོང་གི་ལྟ་བ་གང་ཡིན། ཁོང་གི་སྤྱོད་པ་གང་ཡིན་མིན་དེ་ང་ཚོས་རྩ་བ་ཉིད་ནས་འཇལ་ཚོད་ཐབས་བྲལ་བ་ཞིག་རེད། བཀའ་འགྱུར་གྱི་ནང་ལ་ཡོད་པ་འདི་པ་དེ་ཚོ་ནི་སློབ་མ་དེ་ཚོ་གི་ལྟ་བ་རེད་མ་གཏོགས་གི་བཅོམ་ལྡན་འདས་ཀྱི་ལྟ་བ་ཞིག་ཡིན་གྱི་ཡོད་མ་རེད། ཨ་ནི་སློབ་མ་དེ་ཚོ་གི་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་ལོ་300་ཉར་ཚགས་ཐུབ་ཡའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ཁོ་ཚོ་ལ་དེའི་སྐབས་ཀྱི་མི་དེ་ཚོ་ལ་བརྗེད་ཡས་ཟེར་ནས་མེད་ཟེར་ཡོད་རེད། གཅིག་ངས་ཟེར་ན་བརྗེད་ཟེར་ནས་རྩ་བ་ཉིད་ནས་མེད་ཟེར་ཡོད་རེད། མ་བརྗེད་པའི་གཟུངས་ཐོབ་ཡོད་ཟེར། དེ་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད་ནས་ཨོ་ཚང་མས་ངས་ནི་དེ་ནི་དེ་ནི་མ་ལོ་300་རྗེས་སུ་ཡིག་ལ་ཕབ་ནས་བཞག་བྲིས་བཞག་རྒྱུ་ཞིག་ཡིན་ཟེར་ཡོད་རེད། ད་དེ་ཚོ་ཚང་མ་དངོས་ཡོད་དང་མ་མཐུན་པའི་སྐད་ཆ་གྲོང་རྐྱང་རྐྱང་བཤད་བཞག་ཡོད་རེད། དེ་ཡིན་དུས་ཡང་དྲང་པོ་བཤད་ན། ས་ག་ཟླ་བ་ཟེར་ཡས་དེ་ཡང་སངས་རྒྱས་ཀྱི་དུས་ཆེན་དངོས་ཡོད་ཅིག་ཆགས་ཀྱི་ཡོད་མེད་དེ། ད་སུ་གཅིག་གིས་ཧ་མ་གོ་འདྲ་ཅིག་ཆགས་བསྡད་ཡོད་རེད། ཝང་ཧུང་ཕྱུག་བདག་ཁག་ཅིག་གིས་སོ་སོའི་དཔལ་འབྱོར་ལ་སོ་སོའི་དཔལ་འབྱོར་གྱི་ཡོང་ཁུངས་ལ་སོ་སོ་དོགས་པ་ཟ་ཆེད་ད་འགྲེལ་བཤད་འདྲ་བོ་བརྒྱབ་བསྡད་ཀྱི་འདུག་བ། ཧྥན་སི་ལ། ཧྥན་སི་ཚོ་ད་ང་ནི་དངོས་གནས་ཀྱི་སྐྱོ་བོ་རེད། ད་སྤྲང་པོ་སྤྲང་རྐྱང་ཅིག་རེད། ད་ང་ལ་སྒོར་མོ་ཡོད་མ་རེད། ཁྱོད་རང་ཚོ་གིས་ང་ལ་ལི་ཨུ་བརྒྱབ་བཞག་ལེ་དང་སྒོར་མོ་སྤྲད་བཞག་པ་ཚང་མ་ངས་ནད་པ་ལ་གཅིག་མ་ཆད་པ་གཉིས་མ་ལྷག་པ་བྱས་ནས་ཞལ་འདེབས་བརྒྱབ་བཞག་ཡོད་རེད་ད། ད་ང་ལ་སྒོར་མོ་ཡོད་མ་རེད། མི་མང་པོ་ཅིག་གིས་འདི་འདྲའི་ལྟ་ཡོང་དུས་ང་ཅིག་སྒོར་མོ་འབོར་མདོག་ཁ་བོ་འདྲ་ཅིག་མཐོང་གི་ཡོད་རེད། ཅིག་རླངས་འཁོར་རྫིག་པོ་འདྲ་ཞིག་བསྐོར་ཡོང་དུས་དེ་འདྲའི་རྩ་བ་ཉིད་ནས་ཡིན་གི་མ་རེད། ང་ལ་སྒོར་མོ་ཡོད་མ་རེད། ངས་ང་རང་གི་སྒོར་མོ་ཚང་མ་ནད་པ་ལ་ཞལ་འདེབས་རྒྱག་གི་ཡོད་རེད་ལ། ཁྱོད་རང་ཚོ་གིས་སྤྲད་བཞག་པའི་སྒོར་མོ་ཚང་མ་ནད་པ་ལ་ཞལ་འདེབས་རྒྱག་གི་ཡོད་རེད། དེ་མ་ཚད་པ་གི་ང་རང་གི་ཚོང་བརྒྱབ་བཞག་ལས་ཁེ་བཟང་བྱས་པ་ཚང་མ་ནད་པ་ལ་ཞལ་འདེབས་རྒྱག་གི་ཡོད་རེད། ང་ལ་སྒོར་མོ་ཡོད་མ་རེད། ང་སྤྲང་པོ་སྤྲང་རྐྱང་ཅིག་རེད། ཁྲིན་ཏུའུ་ནས་ཁང་པ་ཅིག་ཉོས་བཞག་ཡོད་རེད། དེ་ང་གི་རྒན་མོ་གིས་ང་ལ་ཉོས་བཞག་རྒྱུ་རེད། ལྷ་ས་ནས་ཁང་པ་ཅིག་ཉོས་ཡོད་རེད། དེ་ཡང་ང་གི་རྒན་མོ་གིས་ང་ལ་ཉོས་བཞག་རྒྱུ་རེད། ཨ་ནི་ངའི་ག་དྲི་དེ་སྒོར་མོ་ཁྲི་300་གྲངས་ཙམ་ཅིག་རེད། དེ་ཡང་ང་གི་རྒན་མོ་གིས་ང་ལ་ཉོས་བཞག་རྒྱུ་རེད། ད་ང་དངོས་གནས་ཀྱི་འཚོ་བ་དང་ཆེ་མ་སྤྲང་པོ་སྤྲང་རྐྱང་རེད། ངའི་འཚོ་བ་བརྟེན་ས་ཡོད་ཚད་ཚང་མ་རྒན་མོ་རེད། ང་ངོ་རང་གི་ཐོག་ནས་བཤད་ན་སྒོར་མོ་ཕིང་གཅིག་ཡང་སྟོན་རྒྱུ་ཡོད་ལ་མ་རེད། ངའི་སྒོར་མོ་ཚང་མ་ནད་པ་ལ་ཞལ་འདེབས་རྒྱག་བཞག་ས། ང་འདི་འདྲའི་འདྲ་ཞིག་འགྲེལ་བཤད་འདྲ་རྒྱབ་བསྡད་ཀྱི་འདུག་སྙིང་རྗེ། སྐད་ཆ་དེ་ཚོ་གོ་ཡོང་དུས་ཤི་དགའ་མདོག་འདྲ་བོ་ཡོང་གི་འདུག་ཨ། སོ་སོ་ལ་དཔེ་དེ་རང་ཁང་པ་ཀླུའི་ཕོ་བྲང་འདྲ་བོ་གཉིས་གསུམ་འདྲ་ཞིག་ཡོད། རླངས་འཁོར་རྫིག་པོ་འདྲ་ཞིག་བསྐོར་ཡས་ཡོད་དུས། ད་ཡང་སྒོར་མོ་གི་ཡོང་ཁུངས་ལ་དོགས་པ་བྱེད་ཀྱི་རེད་བསམ་བྱས། ཚང་མ་ཁང་པའི་གི་མིང་ཐོག་རླངས་འཁོར་གི་མིང་ཐོག་ཚང་མ་རྒན་མོ་གི་མིང་ཐོག་ལ་བསྒྱུར་བྱས། ང་དེ་འདྲའི་འདྲ་བྱེད་དགོས་ག་གེ་ཡོད་ས་རེད་དོ། ད་སྤྱི་བཏང་ནས། སྒོར་མོ་ཡིན་ལུགས་ཚུལ་ལྡན་བསགས་མཁན་ཞིག་གི་ངོ་ཐོག་ནས་བཤད་ན་སྒོར་མོ་ག་ཚོད་ཡོད་ན་ཁང་པ་ག་ཚོད་ཡོད་ན་ག་དྲི་ག་ཚོད་ཡོད་ན་ཡང་སུ་གཅིག་ལ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། རང་ཉིད་ཀྱིས་དཀའ་ལས་བརྒྱབ་ནས་བསགས་བཞག་རྒྱུ་རེད་བ། ད་མང་ཚོགས་ནས་ཞལ་འདེབས་རྐྱང་རྐྱང་བསྡུས་བཞག་ལས་བསྡུས་ནས་བསྡད་མཁན་མི་གཅིག་གི་ངོ་ཐོག་ནས་བཤད་ན་ད་ཁང་པ་གཉིས་གསུམ་གཅིག་དང་རླངས་འཁོར་རྫིག་པོ་གཅིག་ཡོད་པ་དེ་ཡང་སོ་སོས་སོ་སོའི་དཔལ་འབྱོར་གྱི་ཡོང་སྒོ་ལ་དོགས་པ་ཟ་གི་ཡོད་རེད་ལ། མི་ཡང་ཁྱོད་རང་གི་དཔལ་འབྱོར་ཡོང་སྒོ་ལ་དོགས་པ་བྱེད་ཀྱི་རེད། ཐབས་ཤེས་ཡོད་མ་རེད། ད་ཀྲེ་ཅང་དབྱི་ཝུ་གི་ཚོང་པ་ཅིག་གིས་ཁོས་རྒྱ་ནག་རུ་ཚོང་ཁང་ཆེན་པོ་ཞིག་བཙུགས་ཡོད། བོད་རིགས་སྤུན་ཟླ་ཚོ་གིས་ཕྲག་དོག་མ་བྱེད་རོགས་གྱིས། ཕྲག་དོག་བྱས་ན་ནི་ཁོ་ལ་གནོད་པ་སྐྱེལ་གི་འདུག་ཁྱོད་རང་ཚོ་ལ་ཕན་ཐོགས་ཡོད་མ་རེད། འདི་ཡིན་དུས་ཡང་ཕྲག་དོག་མ་བྱེད་རོགས་གྱིས། རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ནས་རེ་བ་བརྒྱབ་བསྡད་ཀྱི་འདུག་འདི་ཡིན་དུས་ཡང་ཕྲག་དོག་རྩ་བ་ཉིད་ནས་མེད་དོ། རྒྱབ་སྐྱོར་ཡོད། རྒྱབ་སྐྱོར། སྤྱིར་བཏང་ནས་ཀྲེ་ཅང་དབྱི་ཝུ་ལ་བསྡད་བསྡད་མཁན་ཚོང་པ་མང་ཆེ་ལ་ཚོང་ཁང་ཆེན་མོ་དང་ཀུང་སི་ཆེན་མོ་ཡོད་རེད། རྒྱ་མིའི་ཀུང་སི་ཆེན་མོ་དེ་ཚོ་གི་ནང་རུ་སོང་བྱས། དེ་ནས་རྒྱ་མི་དེ་ཚོ་གིས་ཟེར་གི་རེད། ཁྱོད་རང་ངའི་སར་ཅ་ལག་བཙོང་ནས་སྡོད་ད། དེ་ནས་ཀྲོང་པི་རྒྱག་དགོས་གི་རེད། ཁྱོད་རང་གི་དེ་ནས་མིང་བྲིས། དེ་འདྲས་འདྲ་བྱས་ནས་ངའི་ཀུང་སི་ནས་ལོགས་ལ་འབྱོར་ནས་ཤོག་ད། དེ་ནས་ང་ལ་ཚོང་ཁང་ཡོད། ང་ལ་ཀུང་སི་ཡོད་ཟེར་སོང་ན་ཡང་། དེ་ནས་འཛད་སྤྱོད་པ་གིས་ཡང་ཡིད་ཆེས་བྱེད་གི་རེད་ཟེར་ནས་རྒྱ་མི་དེ་ཚོ་གིས་ཡང་ལའོ་པན་དེ་ཚོ་གིས་མཚན་གུང་དེ་ཚོ་གི་ནང་ལ་ཁྲིད་བྱས། ཀྲོང་པི་ཞེ་པོ་རྒྱག་རུ་འཇུག་གི་རེད། ངའི་ཚོང་ཁང་ཡིན། ངའི་ཀུང་སི་ཡིན་ཟེར་ནས། དེ་ཡིན་དུས་ཡང་ཀྲེ་ཅང་དབྱི་ཝུ་རུ་ཡོད་མཁན་བོད་རིགས་ཆ་ཚང་ལ་ཀུང་སི་ཆེ་ཐག་ཆོད་དང་ཚོང་ཁང་ཆེ་ཐག་ཆོད་དེ་འདྲ་རྐྱང་རྐྱང་ཡོད་ལེ་རྐྱང་རྐྱང་རེད། འདི་ཡིན་དུས་ཡང་ཁྱེད་རང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་གི་ཡོད་མ་གཏོགས་ཕྲག་དོག་རྩ་བ་ཉིད་ནས་བྱེད་གི་མེད། ཨར་པོ་བྱུང་གྱོང་པོ་བྱུང་། ངས་སྔས་མ་ཧྲེན་ཀྲེན་ལུང་ཧྭ་ཟེར་ས་དེ་རུ་རྒྱ་མི་ལའོ་པན་ཅིག་གིས་ང་ཁྲིད་བྱས། ཁོའི་ཚོང་ཁང་གི་སྒོ་བྱང་གི་ཐོག་ལ་ཁྱོད་རའི་མིང་སྐྱོབ། འདི་ནས་ཁྱོད་རང་གི་བོད་རིགས་ཀྱི་ཚོང་རྒྱག་མཁན་直播བྱེད་མཁན། དེ་འདྲས་ཅིག་འཇོན་ཐང་ཆེ་དྲགས་ཁྲིད་ཤོག་ཟེར་གི་འདུག་འདིའི་ཚོང་ཁང་དེའི་ནང་རུ་ངས་ཟླ་བ་གཅིག་ཚོང་བརྒྱབ་ནས་ཡིན་ཏེ། ཅ་ལག་རེ་རེའི་སྒང་ནས་ཁེ་བཟང་སྒོར་མོ་གཅིག་ཙམ་གཉིས་ཙམ་མ་གཏོགས་སྤྲོད་ཀྱི་མི་འདུག་ཟླ་བ་གཅིག་ཙམ་ཧུར་ཐག་པར་ཐག་ཞིག་བརྒྱབ་ན་ཡང་ཅ་ལག་ཨོ་ཙམ་བཙོང་ན་ཡང་། ཁེ་བཟང་3000་4000་ཞིག་མི་འདུག་ཟླ་བ་གཅིག་ལ། ཚུར་གུང་ཐང་ནས་ལེན་མཁན་ཟེར་དུས་ཅ་ལག་ཁོ་ལ་སྒོར་མོ་10་ཡོད་པའི་ཆ་བཞག་ན། ཁོའི་གང་ཁོ་ནས་རྒྱ་མི་ལོ་པན་ཁོ་རང་གི་10་ཞིག་ཟེར། འདི་ནི་11་སྣོན་ཁ་རྒྱག་གི་འདུག་ད་ཁོའི་སྒོར་མོ་ཚུར་མ་གོང་10་ཡིན་ན་དེའི་སྒོར་མོ་10་དེའི་སྒང་དུ་རུ་ཁོ་རང་གི་11་སྣོན་ཁ་རྒྱབ། 10་པ་ཁོ་རང་གི་ཟེར། སྒོར་མོ་1་པ་ཁོ་ང་ལ་སྤྲད་གི། འདི་འདྲས་བྱས་བྱས་ངས་ཧྲེན་ཀྲེན་ལུང་ཧྭ་རུ་རྒྱང་ཚོ་ཞིག་རྒྱ་མི་ཀུང་སི་ཞིག་གི་ནང་ལོ་པན་བྱས་ནས་བསྡད་ནི་ཡིན་ཏེ། ཤོང་ལོ་པན་དེ་འདྲས་བྱས་ཀུང་སི་དེ་འདྲས་བཙུགས་སོང་ན་ཡོང་འབབ་རྩ་བ་ཉིད་ནས་ཡོད་མ་རེད། འདི་ལས་ད་སོ་སོའི་གི་གུང་ཐང་ནང་ནས་ཁེར་གཏུག་སོང་ཁེར་གཏུག་བླངས་ནས་བཞག་ན། ད་དེ་ཁེ་བཟང་ཆེ་ཤོས་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཡང་མི་ཁག་ཅིག་ངོ་སོ་ལ་དགའ་བོ་སོང་དུས། རྒྱ་མི་དེ་ཚོ་གི་སྙིང་རྗེ་གུང་ཐང་དེ་ཚོ་ནང་ཅིག་ག་རེ་ཟེར་དགོས་རེད། མཚན་གུང་དེ་ཚོ་ནང་ལ་ཁྲིད། ཡང་ཅིག་ལོ་པན་འདྲ་བོ་ཅིག་ཕར་ཚུར་འདྲ་དོན་རུ་བཅུག་དུས་ཡང་དགའ་སྣང་འདྲ་ཅིག་བསྡད་བསྡད་ཀྱི་འདུག་སྟེ། དེའི་ལས་ཀ་དེ་ལ་ངས་སོང་བ་ཡིན་ཏེ། དེའི་ལས་ཀ་དེ་ལ་ཁེ་བཟང་ཟེར་ཞེ་དྲག་ཡོད་མ་རེད། ཁེ་བཟང་ཁྱོད་རང་གི་ཅ་ལག་ཧུར་ཐག་བར་ཐག་བྱས་བཙོང་ན་ཡང་ཁེ་བཟང་ཆེ་དེ་ནི་རྒྱ་མི་ལོ་པན་དེ་ནི་ཟད་འགྲོ་གི་རེད། དེ་འདྲའི་འདྲ་བོ་ཅིག་ཡིན་དུས་གནས་སྟངས་དེ་འདྲའི་གི་དང་情况་དེ་འདྲའི་གི་སྣང་ཚུལ་དེ་ངས་མཐོང་ཡོང་དུས་ང་རྩ་བ་ཉིད་ནས་ཕྲག་དོག་མེད། བོད་རིགས་སྤུན་ཟླ་ཅིག་སུ་གཅིག་གིས་ཡང་ཕྲག་དོག་བྱེད་ཀྱི་ཡོད་ཀྱི་མ་རེད། འདི་ཡིན་དུས་ཁྱོད་རང་མུ་མཐུད་ནས་ཚོང་ཁང་དེ་བཙུགས། ཀུང་སི་དེ་ཁས་བྱས། དེ་ནས་རྫིག་པོ་བྱས་གྱོང་པོ་བྱས་སྡོད་ཨ་ཟེར་རྒྱུ་དེ་ཡིན། ང་ཚོ་ཕྲག་དོག་མེད། ང་ཚོའི་དེ་གནའ་སྔ་མོ་ནས་རང་རང་གི་རྩིས་ཚར། ད་དེ་ག་འདྲ་ཡིན་མིན་དེ་ཧ་གོ་ཚར་ནས། ད་དེ་ལ་ཞེན་པ་འདྲ་བོ་ཅིག་ལོག་བྱས་བསྡད་ཡོད། དེ་ཡིན་དུས། ཁྱེད་རང་གིས་དེའི་ཕྱག་ལས་དེ་གནང་ན་ཡང་། མིའི་ཚོགས་ཁང་རུ་ཁྱེད་རང་གི་ལོ་པན་འདྲ་བོ་ཞིག་དོན་ན་ཡང་ད་དེ་ཡོང་འབབ་མེད་རེད། ཁྱེད་རང་མི་འཇོན་ཐང་ཆེན་པོ་རེད་བ། རྒྱ་མི་直播基地དེ་ཚོ་རྐུབ་ལ་རྒྱུག་ལེ་ལས་སོ་སོའི་གུང་ཐང་ནས་ལེན་ནས་བཙོང་ན་དེ་དགའ་གི་རེད་མ་གཏོགས་གི། 直播基地དེ་ཚོ་གི་ལས་སྟངས་ག་འདྲ་རེད་ཟེར་ན། ཁོ་རང་ཚོ་གི་གུང་ཐང་ནས་བླངས་དེའི་བར་ཐག་ནས་ཁེ་བཟང་ཞིག་ཟེར། འོ་དེ་འདྲ་བྱས་ནས་ཁོ་བྱེད་ཀྱི་རེད། ཅ་ལག་བསྐུར་ཡས་དང་ཚང་མ་ཁོ་ཚོས་བསྐུར་གྱི་རེད་དེ། ཡིན་ན་ཁེ་བཟང་མང་ང་དེ་ཁོ་ཚོས་ཟས་འགྲོ་གི་རེད། 直播带货བྱེད་མཁན་མང་ཆེ་ཅིག་ག་ཧ་གོ་གི་རེད། 直播带货བྱེད་ཡོང་པའི་བརྒྱུད་རིམ་ཁྲོད་ནས། སྒོར་མོ་ཁེ་བཟང་མང་ཤོས་ལ་10། ལྔ། གཅིག་ཁ་ཤས་ནི་མའོ་ཙི་མ་གཏོགས་ཡང་ཅ་ལག་གཅིག་ཁྱོད་རང་གིས་བཙོང་ན་ཡང་མའོ་ཙི་མ་གཏོགས་ཁེ་བཟང་ཡོད་མ་རེད། ཡིན་ནའང་དེ་ཅ་ལག་ཁོའི་སྒང་ནས་ཁེ་བཟང་མེད་པ་མ་རེད། དེའི་བར་ཐག་ནས་རྦད་དེ་直播基地གི་ལོ་པན་གྱིས་སོ་ཆེ་ཐག་ཆོད་ཅིག་བརྒྱབ་བཞག་ཡོད་རེད། དེ་འདྲའི་འདྲ་བོ་ཞིག་འདུག་ང་ཚོ་ཕྲག་དོག་མེད། ང་ཚོ་ཕྲག་དོག་མེད། ཁྱེད་རང་ལ་རྒྱབ་སྐྱོར་ཡོད་ཟེར་གྱི། ཁོང་དང་གླུ་བ་གཉིས་བྱས་སོང་ན་འཇོན་ཐང་ཝང་ཧུང་ཆེ་གི་རེད་ད། མི་ཡག་ལོ་བྱས་ན་གླུ་བ་ཡག་གི་རེད། སྐད་ཆ་ཁ་རེ་ཁ་ཐུག་ཤོད་དགོས་རེད་བ། གླུ་བ་དེ་ཚོ་མི་བརྟན་པ་ཡོད་རེད། ཁོ་རང་འདྲ་མ་འདྲ་ཞེ་དྲག་བྱེད་ཀྱི་མ་རེད། ཁོ་རང་གི་གླུ་དབྱངས་བརྩམས་ཆོས་འདྲ་ཅིག་ཅིག་སྙན་པོ་ཡོད་ན་མེད་ན་དེ་འདྲས་བྱེད་མ་རེད། སྤྱི་ཚོགས་ལ་བཀྲམ་ཞིག་གླུ་བ་འདྲ་ཞིག་ཡིན་ཟེར་བསྡད་ཀྱི་རེད། ཝང་ཧུང་དེ་ཚོ་དེ་འདྲས་བསྡད་ཀྱི་མ་རེད། མཚམས་རེ་ཆོས་པ་གི་མིང་ཁུར་བྱས་ཡང་ཆོས་བཤད་ཀྱི་རེད། མཚམས་རེ་ཨེམ་ཆིའི་མིང་ཁུར་བྱས་ཡང་སྨན་དང་ནི་འདྲའི་སྐོར་ནས་ཞེ་པོ་བཤད་ཀྱི་རེད། ནི་རྐང་པ་ལ་བྱུག་སོང་ན་དྲག་འགྲོ་གི་ཡོད་པ། ནི་ཁ་ལ་བཏུང་སོང་ན་འོ་ཡ་ཅིག་ཁྲག་ལ་ཕན་གྱི་ཡོད་པ། འོ་ཡ་ཅིག་ནད་གཞིའི་སྐོར་ནས་ཞེ་པོ་ཅིག་གསང་བསྒྲགས་ཆིན་ཆིན་ཆེན་མོ་འདྲ་ཡང་མང་པོ་ཤོད་ཀྱི་རེད། སྨན་ཁང་ཆེན་མོ་དེ་ཚོ་ནང་ནས་སོང་ནས་བཅོས་མ་ཐུབ་པ་མང་པོ་ཅིག་ངས་བཙོང་ཡས་ཀྱི་འོ་ནི་ཟས་བྱས་ཨ་ནི་ཞེ་པོ་ཅིག་ཕན་ཤག་ཟེར་འགྲོ། འོ་ཡ་མཚམས་རེ་ཡང་གཞས་བཏང་གི་རེད། ཡང་མཚམས་རེ་ནི་བཟའ་ཚང་འཐོར་ཡིན་ཟེར་གི་རེད། མཚམས་རེ་འགྲིག་པ་ཡིན་ཟེར་གི་རེད། མཚམས་རེ་ནི་གཅིག་བྱས་ཡིན་ཟེར་ག་གང་ལྟར་འཁྲུག་དྲག་ཐག་དགུ་ཐག་ཆོད་ནས། མང་ཚོགས་དེ་ཚོ་ལ་ཝང་ཧུང་དེ་ཚོ་གི་གྱོང་གུད་གྲ་མ་བཟོ་གི་རེད་ད། དེ་རིང་ང་ཅོག་ཅོག་མང་མང་ཅིག་ལ་ཞལ་འདེབས་རྒྱག་ལ་འགྲོ་གི་ཡིན། ཁྱོད་རང་ཚོ་ཞལ་འདེབས་བསྡུས་ལས་ཟེར་གི་རེད། ཡང་སྙིང་རྗེ་མང་ཚོགས་ཟེར་ཡོད་དེ་ཚོ་ཁོ་འདྲ་རེད་བ། སྙིང་རྗེ་ག་རེ་ཟེར་དགོས་རེད་གོ། གཉོམ་ཆུང་རེད་བ། ཡང་ཡིད་ཆེས་བྱས་ཅིག་དངུལ་བསྡུ་གི་རེད། དེ་རིང་ངས་ཅོག་ཅོག་མང་མང་ཅིག་ལ་ཡང་ཞལ་འདེབས་རྒྱག་གི་ཡིན། དངུལ་བསྡུས་ལས་ཕན་འབྲས་དངུལ་བསྡུས་ལས་ཟེར་གི་རེད། ཝང་ཧུང་དེ་ཚོ་དངུལ་འབོར་ཡོད་རེད་ཟེར་གི་འདུག་བ། ཝང་ཧུང་དེ་ཚོ་གི་གླུ་བ་དེ་ཚོ་གི་ཞལ་འདེབས་རྒྱབ་པ་གོ་མྱོང་མེད། ང་ཚོས་ཝང་ཧུང་ཚོ་གི་ཞལ་འདེབས་ཞེ་པོ་རྒྱབ་ཡོད་ཟེར་གི་འདུག་བ། དེ་སྐད་ཆ་དེ་དྲང་པོ་རེད་ད། གླུ་བ་གི་ཞལ་འདེབས་སློང་ཡས་ཡང་ཡོང་གི་མ་རེད། རྒྱག་ཡས་ཡང་ཡོང་གི་མ་རེད། ཝང་ཧུང་ཚོ་གི་ཞལ་འདེབས་ཁྲི་སྟོང་ཕྲག་ཞིག་བརྒྱབ་སོང་ན་ཡང་སོ་སོ་ནས་ཕིང་གཅིག་སྟོན་དགོས་ཡོད་མ། ཕིང་གཅིག་ཡང་སྟོན་དགོས་ཡོད་མ་རེད་ད། སོ་སོས་ཕིང་གཅིག་མ་སྟོན་པ་བྱས་ནས་སྤྱི་ཚོགས་སྒང་ལ་ཁྲི་སྟོང་ཕྲག་མང་པོ་བརྒྱབ་ཡས་ཡོད་རེད་ཝང་ཧུང་ཚོ་ལ། ཞལ་འདེབས་རྒྱུ་མཚན་ག་རེ་རེད་ཟེར་ཡོང་ན། ཨོ་ཅོག་ཅོག་ངོ་བོ་གཅིག་ནས་གཅིག་ནད་པ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འདུག་ཟེར་བྱས་ཡང་ཁོ་ཧྲི་ཕིང་འདྲ་བོ་སྐྱོ་མདོག་ཁ་བོ་འདྲ་ཞིག་ཕེབས། ཡང་ཁོ་གཅིག་བསྐུར་གཅིག་ངུས་ངུས་ཚུལ་འདྲ་བྱས་ཡོང་དུས་ཡང་བོད་རིགས་ཀྱི་དངུལ་གྱི་ཆ་རོགས་བབས་ཡོང་གི་རེད་བ། འོ་འདི་འདྲའི་འདྲ་བོ་ཞིག་རེད། འདི་ཡིན་དུས་ཡང་འཇོན་ཐང་ཝང་ཧུང་ཆེ་གི་རེད་ད། མི་ཡག་ལོ་བྱས་ན་གླུ་བ་ཡག་གི་རེད། དེ་ཡིན་དུས་ཡང་བོད་ཀྱི་སྤྱི་ཚོགས་སྒང་ནས་བཤད་ན་སྤྱིར་བཏང་ནས་གཞས་བཏང་མཁན་དེ་ཚོ་ལ་ཁོ་རང་གཅིག་ཚུགས་ཀར་གདེང་འཇོག་ཆེ་མིག་ནང་འགྲོ་ཡོད་ཀྱི་རེད། ཝང་ཧུང་ཚོ་འཁྲུག་དྲག་གཅིག་དྲག་བྱས། མཚམས་རེ་སྨན་པ་འདོན་གི་རེད། མཚམས་རེ་གཞས་པ་འདོན་གི་རེད། མཚམས་རེ་འོ་ཡ་ཨེམ་ཆི་འདོན་གི་རེད། ད་ག་རེ་ཡོང་ཡོང་བྱས་པ་རེད་བ། མཚམས་རེ་སློབ་གསོ་བ་གྲགས་ཆེན་ཁོ་རེ་བྱས་པ་རེད་བ། དེ་ཡིན་དུས་བས་ད་ཁོ་ར་འཁྲུག་དྲག་གཅིག་དྲག་དྲག་བྱས་ད། བོད་ཀྱི་སྤྱི་ཚོགས་ཀྱི་མི་གིས་ད་དེ་ག་རེ་བྱེད་ཀྱིན་ཡིན་མིན་ཧ་མ་གོ་བའི་སྣང་ཚུལ་འདྲ་བོ་ཅིག་སྤྲད་བཞག་ཡོད་རེད། འདི་ཡིན་དུས་ཡང་སྐད་ཆ་ཁ་རི་ཁ་ཐུག་བཤད་ན། ཝང་ཧུང་དང་གླུ་བ་གཉིས་བྱས་སོང་ན་རེན་ཕིང་ཁོ་ར་ནི་གི་ཤོར་གྱི་རེད་ད། ཁྲམ་འཁྲབ་ལ་འཁྲབ་དགོས་བྱུང་ན་ཝང་ཧུང་གོང་ལ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་འོང་ན། སོ་སོའི་སྒོར་མོ་ཕིང་གཅིག་ཡང་སྟོན་དགོས་མེད་པ་བྱས་ནས་ཨ་ནི་ཁྲི་སྟོང་ཕྲག་མང་པོ་ཞལ་འདེབས་རྒྱག་ཐུབ་ཀྱི་ཡོད་རེད། མི་ནི་དུས་བྱས། གཞས་བཏང་མཁན་ཚོ་གི་ག་བ་དེ་འདྲ་བྱེད་ཐུབ་ཀྱི་རེད། གླུ་ཞིག་བཏང་སོང་ན་ཡང་གཞས་བཏང་གི་འདུག་སོང་ད་ཅིག་ནང་མ་ནང་ལ་ཅིག་གླུ་འདྲ་བཏང་ག་སོང་སོང་ན་གླ་ཆ་འདྲ་ཞིག་ཡོད་རེད་མ་གཏོགས་གི་གཞས་ཀྱི་སྒང་ནས་སྒོར་མོ་ཞེ་དྲག་བསགས་ཐུབ་ཀྱི། ང་ཚོ་བོད་ཀྱི་སྤྱི་ཚོགས་སྒང་ནས་གཞས་པ་ད་གིན་སྐད་གྲགས་ཆེ་བ་དེ་ཚོ་ཡིན་ན་ཡིན་གྱི་རེད། ཅིག་སྒོར་མོ་འདྲ་ཅུང་ཙམ་བསགས་ཀྱི་ཡོད་ཀྱི་ནི་མ་གཏོགས་གི་གཞན་གཞས་པ་སྤྱིར་བཏང་དེ་ཚོ་གི་གཞས་བཏང་ན་མེན་ཧྥེ་ལ་ཧ་བཀྲམ་དེ་ཡང་དགེ་བསུ་ཐོབ་ན་དེ་རེད། དེ་ནས་མ་ཐོབ་ན་དེ་རེད། གང་ལྟར་ཐོབ་ན་ཡང་ཡོང་འབབ་ཡོད་མ་རེད། མ་ཐོབ་ན་ཡང་ཡོང་འབབ་ཡོད་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ཝང་ཧུང་འདྲ་གི་མ་རེད། ཝང་ཧུང་གི་གོང་མ་ཅིག་དངུལ་དུ་བྱས་སོང་ན་ཡང་ཁྲི་བརྒྱ་ཕྲག་མང་པོ་འབབ་ཡོང་གི་རེད་ད། འདི་ཡིན་དུས་ཝང་ཧུང་དང་གཞས་པ་གཉིས་མི་ཡག་ཐོག་ནུག་ཤོར་གི་རེད་དེ། འཇོན་ཐང་ཆེ་ཆུང་ཡང་ནུག་དེ་ཤོར་གི་རེད། ཝང་ཧུང་འཇོན་ཐང་ཆེ་གི་རེད་ད། མི་ཡག་ལོ་བྱས་ན་གླུ་བ་ཡག་གི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་ཡང་ད་དེ་བཤད་མི་དགོས། བོད་ཀྱི་སྤྱི་ཚོགས་ཀྱི་ར་སྤྲད་ཡོད་ད། བོད་ཀྱི་སྤྱི་ཚོགས་དེ་ཚོ་གི་ཁོ་རང་ཚོ་གི་ཟེར་གི་འདུག་བ། ཝང་ཧུང་ན་ཅིག་སྡིངས་ཆའི་སྒང་འགྲོ་ཟེར་ཡོང་དུས་ཚེ་ཐོག་གཡུག་གི་འདུག་གླུ་བ་ཟེར་ར་ཅིག་སྡིངས་ཆའི་སྒང་འགྲོ་ཟེར་དུས་དགའ་བསུ་ཞུ་གི་འདུག་འོ་དེ་འདྲའི་འདྲ་ཆགས་བསྡད་ཡོད་ད། རྦད་དེ་ཝང་ཧུང་ཚོ་གི་འཁྲབ་དྲག་ཅིག་དྲག་བྱས། རྦད་དེ་སྤྱི་ཚོགས་རྦད་དེ་ཁོ་རང་ཡར་དཀྲུག་མར་དཀྲུག་དཀྲུག་དྲག་ཅིག་དྲག་བྱས། ད་དེ་རིང་ཁ་སང་སྤྱི་ཚོགས་དེ་ཚོ་ཝང་ཧུང་ཟེར་ཡོང་ན་ཁྲམ་པ་ཟེར་ཅིག་གོ་ཡོང་གི་ཡོད་རེད་ད། ད་དེ་གནས་སྟངས་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཐབས་ཤེས་ཡོད་མ་རེད་ད། ཝང་ཧུང་དེ་ཚོ་ཐབས་ཤེས་ཡོད་མ་རེད་ད། ཝང་ཧུང་ཟེར་ཡས་དེ་ཡང་མེད་ན་ནི་ང་ནང་བཞིན་བྱས་ནས་དགོན་པ་ནང་སོང་གྲྭ་བ་བྱེད་མ་ཐུབ་མཁན་ཞིག་རེད། ཡང་མེད་ན་ནི་བཟའ་ཚང་ཁ་ཁ་གྱེས་སོང་ཀྱོག་ཅིག་རེད། ཡང་མེད་ན་ནི་སྤྱི་ཚོགས་སྒང་ལ་ལས་ཀ་ཞེ་དྲག་མ་ལམ་མཁན། ཁ་བདེ་བོ་ཡོད་བསྡད་མཁན། འོ་དེ་འདྲའི་འདྲ་ཞིག་ཡིན་གྱི་ཡོད་རེད། ཡང་མེད་ན་ནི་ཅིག་སློབ་གྲྭ་ཡང་སློབ་རྒྱུགས་ཡག་པོ་ཅིག་མ་འཕྲོད་མཁན། འོ་དེ་འདྲའི་འདྲ་བོ་རེད། ཡང་མེད་ན་ནི་སྤྱི་ཚོགས་སྒང་གི་ཅིག་མི་ཅིག་ཏིག་ཙམ་དེ་འདྲའི་འདྲ་སྐྱོན་ཡོད་མཁན། འོ་ད་དེ་འདྲའི་འདྲ་རེད། ད་ཝང་ཧུང་གི་རྒྱུ་ཆ་གཙོ་བོ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་མ་རེད། བསམ་བློ་ཞིག་གཏོང་། ཆབ་མདོ་རི་བོ་ཆེ་ནས་ཡིན་རྒྱུ་གི་བུ་ལོན་གྱི་རྐུབ་རུས་བྱས་བསྡད་ཡོད་རེད་ཟེར་གི་པད་མ་དབང་ཆེན་ཟེར་བ་དེ། ཐོག་དང་པོ་དྲ་ཐོག་ལ་ཡོང་བསྡད་དུས། ངས་མི་དེ་ཁྲམ་པ་འདྲ་ཅིག་ད་རེད་དགོས་ཡིན་ས་རེད་དགོས་བསམ་བསམ་གི་ཚོར་སྣང་ཡོང་མྱོང་ཡོད། དེ་ནས་ངས་ཁོའི་ཚོང་རྒྱག་སྟངས་ལ་དོ་སྣང་བྱེད་མྱོང་ཡོད། ཁོའི་སྐད་ཆ་བཤད་སྟངས་ལ་དོ་སྣང་བྱེད་མྱོང་ཡོད། འདི་འདྲའི་བྱས་ནས་ད་ལྟ་བར་དུ་ངས་ཁོ་ལ་བལྟས་བྱས་བསྡད་པ་ཡིན། ངས་ཐོག་དང་པོ་པད་མ་དབང་ཆེན་ཟེར་བ་དེ་དྲ་ཐོག་ནས་མཐོང་ཡོང་དུས་དེ་ཚོ་ཁྲམ་པ་གི་གཡའ་ཡོད་མཁན་འདྲ་བོ་ཅིག་གི་ཚོར་སྣང་འདྲ་ཞིག་བྱུང་སྟེ། ཡིན་ན་ངས་ཕྱིས་སུ་ཁོ་ལ་རྒྱུས་ལོན་བྱེད་གི་བྱེད་གི་དོ་སྣང་བྱེད་གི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 ་གང་ལྟར་ཡང་ཅིག་ཉམས་ཞིབ་འདྲ་བོ་ཅིག་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་ཉིན་རེ་ལས་ཉིན་རེ་མ་བསྡད་པ་ང་པད་མ་དབང་ཆེན་ལ་དགའ་བོ་ཅིག་དགའ་ཞེན་དེ་ཇེ་ཆེ་ཇེ་ཆེ་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་དེ་འདྲའི་འདྲ་བོ་ཞིག་ཡིན་དུས་ཡང་ངས་ཐོག་དང་པོ་པད་མ་དབང་ཆེན་ཟེར་ཡས་དེ་ལ་བཟུང་བའི་ལྟ་ཚུལ་དེ་ཉིན་རེ་ནས་མ་བསྡད་པ་གི་ལྟ་ཚུལ་དེ་འགྱུར་ལྡོག་འདྲ་བོ་ཞིག་ཕྱིན་སོང་། འདི་ཡིན་དུས་ཡང་ད་ངས་ག་རེ་བརྗོད་འདོད་པ་དེ་ག་རེ་ཡོད་ཟེར་ཡོང་ན། ང་ཚོ་བོད་ཀྱི་ཡང་ན་བོད་མང་ཚོགས་ལ་ཁ་ཐག་ཉེ་ཤོས་ཀྱི་ཚོང་པ་ཡང་ན་དྲ་ཐོག་གི་ཚོང་རྒྱབ་མཁན་ཅིག་གི་ནང་ནས་པད་མ་དབང་ཆེན་ཟེར་ཡས་དེ་ལས་ཡ་རབས་ཚོ་ཅིག་དང་དེ་ལས་ཡག་ཚོ་ཅིག་མི་འདུག་བསམ་པའི་ཚོར་བ་འདྲ་ཅིག་བྱུང་། ངའི་དངོས་པོ་ཡིན་ད། དེ་ནས་པད་མ་དབང་ཆེན་གྱི་ཀྲེ་ཅང་དབྱི་ཝུ་ལ་སོགས་པ་ཁྲིན་ཏུའུ་ལ་སོགས་པ་དེ་བའི་སྐབས་སུ་ཡིན་ན་ཡང་ཚོང་ཅིག་བརྒྱབ་སོང་སྟེ་ཡང་། འདི་ཚོའི་ཅ་ལག་དེ་ཚོ་བཙོང་བའི་བརྒྱུད་རིམ་ཁྲོད་ནས་བཤད་ན་ཡང་ཅ་ལག་ཡང་རིན་གོང་ཁེ་བོ། ཅ་ལག་ཡང་ཅིག་སྤུས་ཀ་མི་ལེགས་ཀྱི་ཅིག་ཅ་ལག་བཙོག་པ་དེ་འདྲའི་ཡང་མི་བཙོང་པ་ཅིག་ལུགས་མཐུན་གྱི་ཚོང་བརྒྱབ་བསྡད་མཁན་ལུགས་མཐུན་གྱི་ཁེ་སྤོགས་བཟས་བསྡད་མཁན་གྱི་ཚོང་པ་ཡག་པོ་འདྲ་བོ་ཅིག་ལ་ངོས་འཛིན་བྱུང་། དེའི་ཕྱིས་སུ་ཡིན་ན་ཡང་ཅིག་གསེར་པན་ཅིག་ཁྱེར་བྱས་བོད་ཀྱི་ས་ཆ་ག་ས་ག་ལ་ཚོང་ལ་རྒྱབ་ལ་ཕྱིན་སོང་། དེ་མ་ཚད་པ་གི་དེ་ནས་ཕི་ཇུས་རོ་ཟ་ཨ་རོགས་བོད་པ་ཟེར་ཡས་ཀྱི་ཕི་ཇུས་ཅིག་བཟོས་བྱས་ག་ས་ག་ལ་བཙོང་ག་ཕྱིན་དུས་ཆེན་ཞིག་ག་ཕྱིན་ཞེ་པོ་བྱས་སོང་། དངོས་གནས་ཡིན་ད། མི་བོ་དེ་གི་མི་ལོ་མང་པོ་ཞིག་གི་ནང་ནས་དྲ་ཐོག་ནས་ཁྲིམས་མཐུན་ལུགས་མཐུན་གྱི་ཚོང་བརྒྱབ་སོང་། དཀའ་ལས་ཚད་མེད་པ་བརྒྱབ་སོང་། ཤར་ལ་རྒྱུགས་སོང་། ནུབ་ལ་རྒྱུགས་སོང་། དེ་འདྲའི་འདྲ་བོ་ཅིག་ཡིན་དུས་ད་ལོ་ངས་བོད་ཀྱི་ས་ཆ་འདྲ་མང་པོ་ཅིག་ལ་སོང་བྱས་ཅིག་ལྟ་ཡོང་དུས། ཕར་བལྟས་ན་ཡང་ཨ་རོགས་བོད་པ་མཐོང་ཡོང་འདུག་ཚུར་བལྟས་ན་ཡང་ཨ་རོགས་བོད་པ་ཟེར་ཁོས་བཙོང་ད་ལྟ་གསར་གཏོད་བྱས་བཞག་སོགས་མ་རེད་བཟོས་བཞག་འཇོག་གི་ཕི་ཇུས་དེ་ག་ས་ག་ལ་ཡིན་ན་ཡང་མཐོང་བསྡད་ཀྱི་འདུག་ཞིམ་པོ་འདུག་ཟེར་གྱི་འདུག་ཚོང་ཁང་ག་ས་ག་ནས་ཡིན་ན་ཡང་ཁོས་བཟོས་བཞག་པའི་ཕི་ཇུས་དེ་མཐོང་ཡས་འདྲ་བོ་ཅིག་འདུག་འདི་འདྲའི་འདྲ་བོ་ཅིག་ཡིན་དུས། ད་དངོས་གནས་ཀྱི་མི་བོ་དེ་དཀའ་ལས་བརྒྱབ་པ་ནང་བཞིན་གྱི་གྲུབ་འབྲས་ཆེན་པོ་འདྲ་ཅིག་ཐོབ་འདུག་ཨ་བསམ་བསམ་གྱི་དགའ་ཚོར་ཆེན་པོ་བྱུང་། སྤྱིར་བཏང་ནས་མི་ཁྲམ་པ་འདྲ་བོ་ཅིག་གི་ད་ཁོས་ཅིག་མ་ཡིན་ཡིན་མདོག་ག་ཚད་བྱས་ནས་ མི་ཁྲམ་པ་ཞིག་ཡིན་པའི་ངོ་ཐོག་ནས་བཤད་ན་ཁོས་མ་ཡིན་ཡིན་མདོག་ག་ཚད་བྱས་ནས་ཁོ་ལ་གྲུབ་འབྲས་ཆེན་པོ་ཞིག་ཐོབ་ན་ཡང་ང་ཡིད་སྨོན་ཤོར་གི་མེད་ལ་ང་སེམས་པ་དགའ་གི་མེད། ཡིན་ན་ཡང་པད་མ་དབང་ཆེན་འདྲ་འདྲ་གི་མི་བོ་ལྷག་བསམ་ཅན། མི་བོ་དྲང་བདེན་ཅན། ཁྲིམས་མཐུན་ལུགས་མཐུན་གྱི་ཚོང་རྒྱབ་མཁན་རེད་བ། ཅིག་དངོས་འབྲེལ་གྱི་ག་རེ་ཟེར་དགོས་རེད་ཟེར་ན་མི་ལོ་མང་པོ་ཅིག་གི་ནང་ནས་ཡིན་ན་ཡང་རང་གི་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་དངོས་གནས་ཀྱི་ག་རེ་རེད་ཟེར་ན་ཅིག་ལུགས་མཐུན་གྱི་སྒོ་ནས་ཚོང་རྒྱབ་བསྡད་མཁན་དེ་འདྲས་ཅིག་ལ་ད་ལྟ་བོད་ཁུལ་གྱི་ས་ཆ་ནས་གྲུབ་འབྲས་ཆེན་པོ་དེ་འདྲས་ཅིག་ཐོབ་པ་མཐོང་དུས་དངོས་གནས་ཀྱི་དགའ་དགོས་པའི་དོན་དག་འདྲ་བོ་ཅིག་རེད་བསམ་གྱི་འདུག་ངས་པད་མ་དབང་ཆེན་དྲ་ཐོག་ལ་ད་ལྟ་ནས་དངོས་གནས་ད་བར་དུ་ཡིན་ན་པད་མ་དབང་ཆེན་གྱི་དྲ་ཐོག་ནས་ལས་ཀ་བྱེད་སྟངས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་དོ་སྣང་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་བཤད་ན་ཡང་། དངོས་གནས་ཀྱི་མི་བོ་འདི་གི་མཚམས་མཚམས་རེ་ལབ་འདྲ་རྒྱག་གི་རེད་དེ་ལབ་རྒྱབ་པ་ནང་བཞིན་གྱི་ནས་ཡང་འཇོན་ཐང་དང་། ང་ཚོ་དེ་འདྲས་རེད་ད། མི་ཁག་ཅིག་ལ་འཇོན་ཐང་ཡོད་རེད་དེ་ཡང་འཇོན་ཐང་ཡོད་ན་ཡང་དཀའ་ལས་རྒྱབ་ཐུབ་ཀྱི་མ་རེད། མི་ཁག་ཅིག་ལ་རིག་གནས་ཡོད་རེད་དེ་རིག་གནས་ཡོད་ན་ཡང་བེད་སྤྱོད་བཏང་ཐུབ་ཀྱི་མ་རེད། པད་མ་དབང་ཆེན་འདྲ་འདྲ་ཅིག་ཆ་བཞག་ན་རིག་གནས་ཡང་འདུག་རེད་བ། ཚོང་ལས་ཀྱི་གོ་རྟོགས་ཚོང་ལས་ཀྱི་ཐོག་ནས་བཤད་ན་ཡང་གོ་རྟོགས་མཐོན་པོ་ཡོད་མཁན། དཔལ་འབྱོར་རིག་པ་ཟེར་དེབ་ཀྱི་ནང་ལ་བྲིས་བཞག་པ་རྐྱང་པོ་མ་རེད། གང་ལྟར་ཡང་ཅིག་ཚོང་ལས་ཀྱི་ཐོག་ནས་བཤད་ན་ཡང་ཀུང་སི་ཆེན་པོ་མང་པོ་གི་རྒྱལ་སྤྱིའི་གི་ཚོང་ལས་ཀྱི་འགྲོ་སྟངས་དེ་ཚོ་ཤེས་མཁན་གྱི་ཚོང་པ་ཡིན་ན་ཡང་ཚོང་ལས་ཀྱི་གོ་རྟོགས་ཡོད་མཁན་གྱི་ཚོང་པ་ཅིག་རེད་འདུག་འདིས་མ་ཚད་པ་གི་འཇོན་ཐང་ཡོད་མཁན་ཞིག་རེད་འདུག་འཇོན་ཐང་ཡོད་པའི་སྒང་ལ་ཡིན་ན་དཀའ་ལས་རྒྱབ་ཐུབ་མཁན་གྱི་མི་བོ་ཞིག་རེད་འདུག་འདི་འདྲས་སུ་ལྟ་ཡོང་དུས་ལོ་ཡིན་ན་ཡང་ཆེན་པོ་རེད་མི་འདུག་འདི་འདྲའི་གི་མི་བོ་ལོ་ཆུང་ཆུང་ཅིག་གི་ཡིན་ན་ཡང་རང་གི་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་རང་གི་ཕ་ས་ཕ་ཡུལ་དེ་ནས་ཚོང་ལས་ཀྱི་གོ་སྐབས་ཆེན་པོ་ཅིག་བཟུང་ཐུབ་པ་དེ་ད་དངོས་གནས་ཀྱི་ཧ་ལས་པ་ཧང་སང་བ་གི་གྲུབ་འབྲས་ཆེན་པོ། མི་རིགས་ཤིག་གི་ངོ་ཐོག་ནས་བཤད་ན་ཡང་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་བོད་ཀྱི་ས་ཆ་གི་ཚོང་ལས་ཀྱི་གོ་སྐབས་མང་པོ་ཞིག་བོད་རིགས་ཀྱི་མི་གིས་དམ་འཛིན་བྱེད་མ་ཐུབ་པ། ཅིག་དེའི་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་པ་གོ་སྐབས་དེ་མི་གཞན་དག་ལ་ཤོར་བསྡད་པ་རྐྱང་རྐྱང་རེད། ཡིན་ན་ཡང་པད་མ་དབང་ཆེན་འདྲ་འདྲ་གི་ན་གཞོན་དེ་ཚོ་གིས་རང་ཉིད་ཀྱི་ཕ་ཡུལ་ནས་རང་ཉིད་ཀྱི་ཚོང་ལས་ཀྱི་གོ་སྐབས་བཟུང་རང་ཉིད་ཀྱི་འཕེལ་རྒྱས་བཏང་། འོ་དེ་འདྲས་བྱེད་ཐུབ་པ་དེ་དངོས་གནས་ཀྱི་གཟི་བརྗིད་ཅིག་རེད་བསམ་པས། འོ་ཡ། ང་རང་གི་སེམས་ནང་གི་ཚོར་བ་ཡིན། Thanks for watching.